དེ་གོམ་པ། ད་ང་ཚོ་འགྲོ་དེ། ད་དེ་ངའི་མིག་ཤེལ་ཕྲེམ་སང་གི། ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ཞོགས་ཀས་ལངས་པ་དང་དེ་གཙོ་བོ་འགྲུལ། ཨ་ཡོ། དེ་རིང་མ་གཞི་ནས་ཁོ་རང་ར་གཟའ་ཉི་མ་ར། ང་བོ་ཞེ་དྲག་མ་ལངས་དགོས་བསམ་སོང་ད། ཡང་མེད་དེ་རིང་ཡང་གར་ས་དེ་ཨའུཊ་པཱས་ཅིག་འགྲོ་དགོས་བསམ་སོང་ར། ཨོ་དེ་གི་ཆུ་ཚོད་5་དང་ཕྱེད་ཀ་ལ་ལངས་ཡིན་པ། ཡ་ཡ། དེ་གདོང་པ་བཀྲུས་དེ་ཐུག་ག་ད་གདོང་པ་བཀྲུས་ཚར། དེ་ངས་ཨ་ཅོ་ཉེ་ཕ་གི་བཀྲུས་ནས་སྐམ་བཞག་ར། འོ་དེ་གི་དེ་རེད། གདོང་པ་ཕྱིས་ཡ་བེ་བི་ཨ་ཅོ་བེད་སྤྱོད་བཏང་བཞག་ཡིན། ག་ཅེ་ན་བེ་བི་ཨ་ཅོ་མིག་མདུན་ལ་འདུག་པཱ་ལགས་ཨ་ཅོ་ཡང་ཕ་ཅོ་ཉལ་ས་རུམ་ལ་ས་ར་མ་སོང་། དེ་དེ་ལ་སི་རམ་མི་འདུག་ར། ཕེ་སི་སི་རམ་རྫོགས་འདུག་ར། ང་དྲན་པ་ཁོ་རང་བརྗེད། ཕེ་སི་སི་རམ་རྫོགས་འདུག་ཨ་ནི་ཌའི་རེག་ཀི་རིམ་བྱུགས་ཡིན་པ། ཀི་རིམ་བྱུགས་ཚར། ད་འདི་སན་སི་ཀི་རིམ་རེད། ཀི་རིམ་བྱུགས་ལ་སན་སི་ཀི་རིམ་ཌའི་རེག་བྱུགས་བཞག་ཡིན། ད་དེ་གི་དང་པོ་དགོང་དག་དེ་ཨ་ལུ་སི་ཊི་བརྒྱབ་བཞག་རེད། ཨ་ལུ་སི་ཊི་ཞེད་སྣང་ཚ་པོ་ཚོས་མི་དགོས་ཡོ། དེ་ཏག་ཏག་ཚོས་ཀྱི་འགྲོ་ཡོ། འོ་དེ། ད་འོ་དེ་གོ་ཆུ་ལྟོས། དེ་དང་པོ་ལག་པ་གཅིག་ཕྱིས་དགོས་ར། ད་དེ་ཚལ་སླང་གཅིག་ནང་ལ། ཨ་ལེ་ཚལ་སླང་མ་རེད། ད་དང་པོ་འདི་ཕྱིས་དགོས། ཆུ་ཚ་བོ་གཅིག་བསྐོལ་དགོས། ཆུ་ཚ་བོ་བཏུང་ཡ་དང་། ཨ་ནི་བྷྲེག་ཕཱསི་ཏ་ཡར་བྱེད་ཡ། བྷྲེག་ཕཱསི་གྲ་སྒྲིག་བྱེད་ཡ་གི་ཡ་ཆུ་བསྐོལ་དོ། ད་འདི་ཆུ་ཚ་བོ་དེ་བཙུགས། ནས་དེ་ན་ཆུ་ཚ་བོ་བཙུགས་དགོས་ར་དང་པོ། ཆུ་ཚ་བོ་དེ་བཙུགས། ད་དེ་ཧ་ནི་ཡོད། ཧ་ནི། ངེད་ཀྱི་ང་རང་གཞིས་ཆགས་ནས་ཁྱེར་སླེབས་ཡོད་ཧ་ནི། ཏིས་མེད་ལྷ་མེད། ད་བོ་ཊལ་གཞན་པ་དེ། བོ་ཊལ་གཉིས་ཁྱེར་སླེབས་ཡོད་ར། གཅིག་དེ་ད་ལྟ་གང་ཚ་ཡོད་ར། གཅིག་དེ་རྫོགས་འགྲོ་དོ། ད་དེ་མག་ནང་ལ་ཧ་ནི་དང་ཆུ་འཐུང་དགོས་དང་པོ། ཞོགས་ཀས་ལངས་པ་དང་ང་ཧ་ནི་ཆུ་འཐུང་། དང་པོ་ང་སྤོས་པར་སྐྱོད་དང་ཡོན་ཆབ་དང་དེ་འདྲ་ནི་ང་རེ་ཀོཌ་བྱས་ར་མ་སོང་། ཀེམ་ར་ཨོན་བྱས་ཡིན་ད་ར། དྲན་པ་བརྗེད་ཨོན་བྱས་མི་འདུག་ཚར་ཚར་རེ་ཀོཌ་ཆགས་མི་འདུག་དེ་བཞག་བཞིན། ད་ཤུ་ལ་ཚུར་ལས། ནི་ཧ་ནི་ཅིག་ཆུ་གཅིག་འཐུང་། ཧ་ནི་ཆུ་གཅིག་གསོལ། ད་ཧ་ནི་ཆུ་འཐུང་གི་འཐུང་གི་ལས་ཀ་བྱེད་ར། ངས་འཐུང་གི་འཐུང་གི་ཆུ་ཨ་ཁྱེད་ཚོ་ལ། ཨ་ཡོ་གཞན་པ་ད་དེ་རིང་ཉིན་རྗེས་གཟའ་ཉི་མ་ལ་ལྷོད་ལྷོད་བསྡད་འོ་བསམ་སྟེ་ཡང་། ཡང་ཅིག་གཟའ་ཉི་མ་པི་ལེ་ནིང་འགྲོ་ཆ་ས་ང་ཚོ་ཞིག་ཕྱི་ལོགས་འགྲོ་ཡ་ལ་འོ་དེ་གི། ཡ་ད་མོ་དེ་ཕར་བཞག་དང་པོ་ཆུ་ཁོལ་ཁོལ་ལ། ད་ང་ཨ་ལུ་དེ་པགས་པ་བཤུ་ར། ད་ཨ་ལུ་དེ་པགས་པ་བཤུ་ཡ་ལ་ཚལ་སླང་དེ་ལས་ཚལ་སླང་དེ་ནང་ལ་ཨ་ལུ་པགས་པ་བཤུ་ར། ཨ་ལུ་ཞེད་སྣང་ཚ་པོ་ཚོས་ཡོད་མ་རེད། ག་ཅི་ན་བེད་ཁོ་རང་ཚོས་ཡ་མང་དྲགས་ན་བི་ང་ཞིམ་པོ་མཐོང་མེད་ར་ཡ། ད་ལྟ་དེ་བྷྲེག་ཕཱསི་དེ་ལ་བཟོ་ཡ་དེ་ལ་ཏིས་ཨ་ལུ་ཟ་དུས་སྐབས་སུ་སོ་བརྒྱབ་པ་ཡོད་ར། ང་ཚོ་སོ་བརྒྱབ་པ་ཡོད་རྒྱུ་འགྲོ་ཡོད་ན་དེ་ཞིམ་པོ་དྲག་ར། ཞིམ་པོ་འདུག་ར། སོ་བརྒྱབ་པ་ཡོད་ན། ད་འོ་དེ་པགས་པ་བཤུས་དེ་ཐུག་ག་ཁྱེད་ཚོ། ཡ་ད་ཨ་ལུ་པགས་པ་བཤུས་ཚར་ཡིན། དེ་པགས་པ་དེ་དེ་རེད། ཕར་བཞག་ར། དེ་ལག་པ་དེ་ཕྱི་ཐག་བརྒྱབ། ལག་པ་རློན་པ་རློན་པ་ཡང་ཅིག་ལས་ཀ་ཅིག་ར་སྐྱིད་པོ་ཅིག་མི་འདུག་བར་བར་ཅིག་མགོ་ནས་མགོ་ནས་ཕྱི་ཐག་བརྒྱབ་དེ་བར་དེ་ཆུ་ཡང་ཁོལ་སོང་། དེ་ཆུ་བར་ལ་ཡ། ད་ཆུ་དང་ཧ་ནི་དེ་མིག་སི་དེ་བར་ར་དང་པོ་འཐུང་ཡ་ལ། ཞོགས་ཀས་ང་འོ་ད་དང་པོ་ཧ་ནི་དང་ཆུ་མ་འཐུང་ན་ད་ཅིག་མ་ཚང་རྒྱུ་འགྲོ་ཞིག་དྲག་ཨ་ནི་ཞོགས་ཀས་ཆུ་ཚོད་10་པ་ཡོད། ཡང་དགོང་དག་ཆུ་ཚོད་3་པ། དེ་ལ་ཡང་ཇ་སྔ་མོ་མ་འཐུང་ན་ཡང་མ་ཚང་རྒྱུ་འགྲོ་ཞིག་དྲག་དེ་ཕིང་དེ་ང་ཚོ་ཕིང་རེད། ཕིང་ཡོད། ཕིང་དེ་ཨ་ནི་ཅིག་ཁྱིམ་མཚེས་ཅིག་གིས་སྤྲད་སོང་། ངས་ཁ་སང་ཁྱེར་སྐྱེལ་རྒྱུ་ལ་ཡང་བོལ་སྟོང་པ་མ་ལོག་ཅེས་ཁྱེར་བླུགས་སྤྲད་སོང་། ཨ་ཁ་དེ་ཕིང་བླུགས་ནས་སྤྲད་སོང་། ཡ་ད་ཆུ་ཐོག་བཏུང་གི་བཏུང་གི་དེ་ཨ་ལུ་དེ་ཡང་ཆུ་ར་དུམ་དུམ་བཟོ་དགོས་ར། ཨ་ལུ་དུམ་དུམ་བཟོ་ཡ་མེད་ར། ད་དེ་རོ་ཊི་བཟོ་ཡ་ཤིང་ཡོད། བག་ལེབ་བཟོ་ཡ་ཤིང་། ཨོ་དེ་གི་དུམ་དུམ་བཟོ་དགོས་ད། ད་ལག་པ་གིས་བཟོས་ན་ནི་པུ་ར་དེ་མེད་ཞེ་ཤི་ནང་ཚོགས་ཆ་འགྲོ་དང་ཞིབ་ཞིབ་བཏང་འགྲོ་ཤོར། ཨོ་དེ་དེ་ཤིང་གི་ཕྱི་ན་དེ་ཟེ་ཡ་ག་དོ། ཨོ་དེ་གི་དུམ་དུམ་བཟོ། དེ་བྷྲེག་ཕཱསི་ག་འདྲ་འདྲ་བོ་ཆུ་ ཁྱེར་གོ། དང་པོ་ད་ཡང་བྷྲེག་ཕ་སི་ཏིས་ལས་སླ་བོ་རོ་བཟོས་བཞག་གོ་བསམ་སོང་། པ་ལི་འགྲོ་གི་ན་ཤར་ཤར་ཆ་འགྲོ་ཚར་འགྲོ་ར་ཡ། བསམ་བློ་ཡག་པོ་བཏང་ནས་ཞག་དང་པ་ལགས་དང་བེ་བི་པ་ལི་རྐྱང་ཟ་གོ་ར། ད་དེ་རིང་འདི་བཟོ་གོ་བསམ་སོང་། འདི་ནང་ལ་འདི་བླུགས་ཡིན། ད་ངེད་ཀྱི་སག་ཡོད་ཆུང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 ་གཏུབ་ནས་བླུགས་ཡིན། ང་བླུགས་དུས་སྐབས་སུ་ངའི་ཀེམ་ར་ཨོན་བྱས་ཡིན་ད་ར། སག་གཏུབ་རྒྱུ་དང་པུ་ར་བཏོན་ཡིན་ད། ཡིན་ཡང་མགྱོགས་པོ་མགྱོགས་པོ་གང་འགྲོ་ཞིག་འདུག་ར། ཆོག་ཁོ་རང་མི་འདུག་དེ་ངས་ཌི་ལིཊ་བཏང་ཤེས་ཡིན། ད་སུ་ལོ་ལ་བཞག་ན་ནི་ཡང་དགའ་སྐྱོ་འགྲོ་ཁྱད་མཚར་ཞིག་འདུག་ཡག་པོ་མི་འདུག་ཡ། ད་ཡ་ལ་དེ་ངས་ཌི་ལིཊ་བཏང་ཤེས་ཡིན་པ། དེ་ཤུལ་བཙོང་པགས་པ་བཤུས། ཆུ་བཤུས་བཏང་། བཙོང་ཆུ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 ང་གཏུབ། བཙོང་བླུགས་རེད་ད། མང་ཤོས་ད་ཨ་ལུ་རེད། ཨ་ནི་བཙོང་ཆུང་ཆུང་ཆུང་གཏུབ། ཨ་ནི་དེ་ཇིན་ཇར་དང་གར་ལིག་སྒོག་པ་པེ་སི་ཡོད། འོ་དེ་རེད། རེ་ཌི་མེཌ་རག་གི་ཡོད། ང་ཚོ་བླུགས་ཆོག་ཆོག་འོ་དེ་རེད། ག་ཅི་ན་སྒོག་པ་ཁོ་རང་ཞིག་གྲ་རིག་ཟ་ན་ང་མགོ་ཡུ་འཁོར་གྱི་འདུག་མང་པོ་གནོད་ཀྱི་ཡོད་ས་རེད། མགོ་ཡུ་མང་ང་འཁོར་འདུག་འོ་དེ་གི་པེ་སི་དེ་ཏིས་གནོད་ཡས་ཉུང་ང་ཡོད་ན་ག་རེ་ན་ཏིས་ཡག་ག་འདུག་ང་ལ་ཡོད། ངས་དོ་སྣང་སྤྲད་ར། ཨ་ནི་ཕ་ཆོས་ཟེར་ལ་ཨ་ལུ་ཏིས་བླུགས་ཤིག་འདུག་བོལ་ནང་ལ་ངས་ཚྭ་བླུགས་ས། འོ་དེ་ཀོ་ངའི་བེ་བི་ཆེད་དུ་རེད། བེ་བི་ཡང་བཙོང་དང་དེ་གོ་ཟ་གི་མ་རེད་ཡ། འོ་དེ་བེ་བི་ཆེད་དུ་ལོགས་ཀ་ཨ་ལུ་བཏོན་ཡིན། ཨ་ནི་དེ་རེད། ག་རེ་ཟེར་དེ་དྷ་ནི་ཡ་པའུ་ཌར་རེད། དྷ་ནི་ཡ་གི་པའུ་ཌར་ཅིག་པེ་ཀེཊ་ཉོ་ཡ་ཡོད་ང་ཚོ། འོ་དེ་རེད། དྷ་ནི་ཡ་པའུ་ཌར་རེད། ཨ་ལུ། སག་བཙོང་། དྷ་ནི་ཡ་པའུ་ཌར། ཨ་ནི་ཧལ་དི། ཧལ་དི་གི་ཁྱེད་ཚོ་བླུགས་ན་བླུགས་མ་བླུགས་ན་མ་འདོད་པ་རེད། དེ་ང་ཡང་ཏིས་ཀ་ལར་ཙི་ལ་ཅིག་སེར་པོ་ཡིན་ན་སྙིང་རྗེ་མོ་དྲག་གི། སྙིང་རྗེ་མོ་འདུག་ཨ། འོ་དེ་ད་ཆུ་ཚ་བོ་ནང་ལ་དེ་མར་ཏིས་བླུགས་ཡ་ཡིན། དེ་ཆུ་ཚ་བོ་དེ་ད་ག་རང་ནང་ལ་ང་བྷྲེག་ཕ་སི་ནང་ལ་བཟོས་ཡ་ལ་བླུགས་ཡ་ཡིན་པ། ད་ཁྱེད་ཚོ་སྟོན་སྟོན་ཆོག་ཆུ་ཚ་བོ་ནང་ལ་ཚ་བོ་ཚ་བོ་མེད་ད་དྲོ་འཇམ་རེད་བ། སོ་རི། ཆུ་ཚ་བོ་ཚ་བོ་མ་རེད། དྲོ་འཇམ་རེད། ཨ་ནི་དེ་ཞོར་ལ་དེ་ཧ་ནི་ཆུ་འཐུང་གི་འཐུང་གི་བྱེད་ར། ད་ཆུ་དེ་ཤ་ཧ་ནི་ཆུ་དེ་འཐུང་། ད་ཁྱེད་ཚོ་ད། ད་འདི་ནང་ལ་ཡང་ཨ་ཊ་བླུགས་ར། ཡང་ཨ་ཊ་དེ་མང་པོ་མ་བླུགས་བྱས། ག་ཅི་ན་ཨ་ལུ་མང་ང་ཡོད་ན་ཞིམ་པ་ཡོད་རེད། ང་ནི་ཨ་ལུ་མང་པོ་ཡོད་ན་ཞིམ་པོ་མཐོང་དྲ་ཡ། ཁྱེད་ཚོ་ག་འདྲས་བཟོས་ཡོད་ན་ཧ་གོ་མ་སོང་ར། དེ་ཨ་ལུ་ཨ་ཊ་ཐུར་མ་ལྔ་ཙམ་མ་བླུགས་ཡ་མེད། གསུམ་འགྲོ་ས། བཞི། ལྔ། ད་དེ་ལྔ་གི་འགྲིག་ཡོད། ཐུར་མ་ལྔ་མ་བླུགས་ཡ་མ་རེད། ག་ཅི་ན་ཨ་ཊ་མང་པོ་ཡོད་ན་ང་ཞིམ་པོ་མཐོང་མེད་ར། དེ་བྷྲེག་ཕ་སི་དེ་ལ་ཡོད། ཨ་ལུ་མང་པོ་ཡོད་ན་དེ་ཟ་ར། དཔེ་འཇམ་པོ། ཨ་ལུ་གི་དཔེ་འཇམ་པོ་བྱ་གི་འདུག་བཟོ་ཡ་ལ་ཏིས་འདི་བྱེད་ཀྱི་འདུག་ཁོ་ཨ་ལུ་གི་ང་ཚོ་བཟོས་དུས་སྐབས་སུ་ཨ་ལུ་རྒྱབ་པ་ལ་ཡོད་ཏིས་དཀའ་ལས་འགྲོ་ཞིག་བྱེད་ཀྱི་འདུག་ར། ཡིན་ནའི་ཟ་ཡ་ལ་དཔེ་ཞིམ་པོ་འདུག་ཙི་ལ་ཅིག་དཀའ་ལས་རྒྱབ་ཞིམ་པོ་ཟ་ན་ཡག་ཤོས་ར། འོ་དེ་གི་ཨ་ལུ་མི་མང་ང་བླུགས། པགས་པ་དེ་གི་ཉུང་ང་བླུགས། པགས་པ་ཨ་ཊ་པགས་པ། པགས་པ་དཀར་པོ་ཡོད། འོ་དེ་ཉུང་ང་བླུགས། མའི་དཱ་མ་རེད་ད། ཨ་ཊ་རེད་ད། འོ་དེ་དཀར་པོ་དེ་ཉུང་ང་བླུགས། ཨ་ནི་དེ་ཆུ་ཚ་བོ་མར་བླུགས་དགོས་དུས་ར། མར་པུ་ར་དང་པོ་ནས་བཏོན་བླུགས་ཚར་ཡིན། མར་བླུགས། ཨ་ནི་འོ་དེ་གི་ཡག་པོ་ཐུར་མ་གི་ཡག་པོ་དཀྲུག་དཀྲུག་བཏབ། དཀྲུག་དཀྲུག་བཏང་། དཀྲུག་དཀྲུག་ཡག་པོ་བཏང་དགོས་ད། ཡང་ཨ་ཊ་གི་ཡང་ད་ལ་ཏིས་རྡོག་རྡོག་འགྲོ་ཏིས་ཡོད་ད། ཡིན་ནའི་ཏིས་ཉེན་ཁ་ད་མེད། ག་ཅི་ན་ཉུང་ང་ཡོད། ག་ཅི་ཨ་ཊ་ཉུང་ང་ཡོད་ར། འོ་དེ་རྡོག་རྡོག་བྱས་ཉེན་ཁ་ཚ་བོ་ད་མེད་ད། གང་ཐུབ་ཐུབ་དེ་ག་རེ་ཨ་ལུ་མང་པོ་ར། འོ་དེ་གི་ཡིན་ན་ཡང་ཐུར་མ་གི་མིག་སེར་པོ་རྡོག་རྡོག་བྱས་ན་ཡང་བླུགས་དུས་སྐབས་སུ་ཁོ་ནང་ལོགས་ལ་རྡོག་རྡོག་བསྟན་ན་ཚོ་གོ་མ་རེད་བ། རྡོག་རྡོག་དེ་ནང་ལོགས་ལ་ཚོ་གོ་མ་རེད། འོ་དེ་གི་དེ་འོ་དེ་གི་ད་མིག་སེར་ཡག་པོ་དཀར་དཀར་ཚ་ཡིན་ཏེ། དེ་སེའུ་ཧལ་དི་ཏིས་བླུགས་ན་ཀ་ལར་སེར་པོ་སྙིང་རྗེ་མོ་མཐོང་ད། སག་བཙོང་། ཨ་ནི་དྷ་ནི་ཡ་པའུ་ཌར། ཇིན་ཇར་གར་ལིག་པེསྟ། ཨ་ནི་ཚྭ། ད་ག་རང་རེད། བེ་ཀིང་པའུ་ཌར་འདི་ག་རེ་ཀུཆ་བླུགས་དགོས་ཡོད་མ་རེད། དེ་ནང་ལ་ཨ་ལུ་ཁོ་རང་གི་ཡོད་འཇམ་པོ་ཆགས་ཀྱི་རེད། ད་དེ་ལ་བེ་བི་ག་ཅིག་དེ་ནང་ཐུར་མ་གཉིས་བླུགས་ཡིན། ངེད་ཀྱི་ཨ་ཊ་ཐུར་མ་གཉིས་བླུགས་ཡིན། ཨ་ནི་ཚྭ་དེ་མ་ནི་མེད་རེད། བེ་བི་ཁོ་རང་ཟ་ཡ་ཆེད་དུ། ད་འོ་དེ་ཡག་པོ་བྱས་ནས་མིག་སི་བྱས། དང་པོ་བེ་བི་ག་ཅིག་སྤྲད་ཡ་ཡིན་པ། བྷྲེག་ཕ་སི་དང་པོ་བེ་བི་ལ་ཟ། ག་ཅི་ན་བེ་བི་གཉིད་སད་ཟ་བཏང་གི་གཉིད་སད་ཟ་ཆུ་ཁོལ་མ་སྤྲད་ཡིན་པ་ང་། ཆུ་ཁོལ་མ་སྤྲད་བཏུང་བསྡད་ཤག་ད་ལྟ་པཱ་ལགས་སླེབས་ཀྱི་ར། དེ་ཁོ་ལ་བྷྲེག་ཕ་སི་སྤྲད་ར། སངས་རྒྱས་པཱ་ལགས་སླེབས་ཀྱི་ར། སངས་རྒྱས་དེ་ཆུ་བཏུང་བསྡད་ཤག་ནང་ལོགས་ལ། ད་དེ་ཨ་ལུ་རྡོག་རྡོག་འདུག་བེ་བི་ལ་ད་ཡང་རྡོག་རྡོག་མཚམས་མཚམས་ཟ་གི་རེད། ད་མཚམས་མཚམས་ཟ་གི་མ་རེད། འོ་དེ་གི་ཡང་ཞིབ་ཞིབ་བཏང་། དེ་དུར་དུར་བཟོས་ན་ཡག་པོ་འདུག་ཕྲུ་གུ་ཆུང་མ་ལ་ཡང་མགོ་ཚོས་མི་འདུག་མཚམས་མཚམས་ནི་ཡག་ཐག་ཆོད་ཟ་གི་འདུག་ར། མཚམས་མཚམས་ནི་ཡང་ཟ་གི་མི་འདུག་ར། འོ་དེ་གི་ཡ་ཡ་ད་དེ་ཁོ་མིག་སི་ཡག་པོ་དཀྲུག་དཀྲུག་ཡག་པོ་བཏང་། ད་ཁྱེད་ཚོ་ལ་སྟོན་ག་དཀྲུག་དཀྲུག་ཡག་པོ་བཏང་ད། ད་དེ་མིག་སི་བཏང་ཚར་ཡིན། བེ་བི་ཡོད་ཅེ། འདི་ཝེཇ་པེན་ཀེག་དེ་ཡོད། ཝེཇ་པེན་ཀེག་དེ་གཅིག་གྲ་སྒྲིག་བྱས་ཚར་ཡིན་པ། ང་ཀེམ་ར་དེ་ཨོན་བྱས་ར། དྲན་པོ་ཁོ་ར་བརྗེད་ཤག་ཀེམ་ར་ཡོད་ཅིག་མགྱོགས་པོ་མགྱོགས་པོ་གང་འགྲོ་ཤག་ར། ག་རེ་ཡིན་ན་བསམ་གཅིག་ལྟ་ཡིན་ད་ཆ་དུ་མི་འདུག་གཅིག་ལྟ་ཡིན་ན་ང་ཚོ་ན་བི་ཌིའོ་བཟོས་ལ་ཡང་ཆ་ཚང་པོ་ར། ང་ཚོ་གཅིག་ལྟ་ར་གཅིག་བྱས་ཡང་འགྲིག་འདུག་མི་འདུག་ལྟ་བྱེད་དགོས་རེད། དེ་ཕྱི་རིགས་དེ་བེད་སྤྱོད་མ་བཏང་ལམ་སང་ཊི་ཤར་ཕུལ་བ་རེད། དེ་གཅིག་གྲ་སྒྲིག་བྱས་ཚར་ཡིན་པ། ད་དེ་གཉིས་པ་རེད་ར། བེ་བི་ཡང་མཚམས་མཚམས་མང་པོ་ཟ་གི་ར། མཚམས་མཚམས་གཅིག་ཟ་གི་མཚམས་མཚམས་གཉིས་ཟ་གི་ར། འགོ་ཚུགས་མི་འདུག་དེ་གི་བེ་བི་ལ་ཚད་ཅིག་གཉིས་བཟོས་ཡིན་པ། འོ་དེ་རེད། ད་གཉིས་གྲ་སྒྲིག་རེད། བེ་བི་ལ་ཡོ། བེ་བི་ཁོ་རང་ཟ་ཡ་ཆེད་དུ། དེ་སའིཌ་ལ་དེ་ང་རང་བིག་བོས་ཅིག་བཏོན་ཡོད། བིག་བོས་ལྟ་གི་ལྟ་གི་ལས་ཀ་ཕྱིན་ན་ཏིས་སྐྱིད་པོ་འགྲོ་རེད་ད། ད་ང་དཀོན་མཆོག་གསུམ་ང་ལངས་ངའི་སྔ་པོ་ལངས་ཡིན་ད་ར། ལས་ཀ་བྱེད་ཀྱི་བྱེད་ཀྱི་དུས་ཚོད་ག་འདྲས་ཚོད་ཧ་གོ་མ་སོང་ར། ཆུ་ཚོད་7་པ་ཟིན་ཚར་བཞག་པ་པ་རེད། ཆུ་ཚ་པོ་བཏུང་། གདོང་པ་བཀྲུས། ང་ཚོ་རེ་རེ་ཌི་ཊེལ་ཆུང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 ་པུ་ར་སྟོན་བསྡད་ཀྱི་མ་རེད། ཉོར་ཉོར་ཉོར་བྱས་ནས་འགོར་འགྲོ་གི་འདུག་དུས་ཚོད་ཡོད། ད་དེ་ད་འགྲིག་སོང་། ད་ཅིག་ཨ་ལོ་རྒྱ་བཏོན་ཤོག་ད་བེ་བི་དེ་བཏོན་ཚར་ཡིན་དེ། བེ་བི་ག་ཅི་གཉིས་སུ་ཡིན་པ་དེ། ཨེ་ནི་འདི་བྱམས་པོ་ཡག་པོ་རེད། ཕྲུ་གུ་འདི་ཚོ་ཡོད་ཡག་པོ་ཟ་གི་རེད་དེ་ཡོ། ཁྱེད་ཚོ་ལྟོ་ད་ར་ཕྲུ་གུ་ཡོད་ཡག་པོ་ཟ་གི་རེད། ག་ཅི་ན་ཨ་ལུ་མང་པོ་ར་བག་པེ་ཉུང་བ་ཡོད་ར། འོ་དེ་རེད། དཔེ་བྱམས་པོ་རེད། ཨ་ནི་དེ་ད་སངས་རྒྱས་ཨ་ཕ་དང་ང་རང་གཉིས་ཀ་ཅིག་བྷི་རེག་ཕ་སི་གྲ་སྒྲིག་ད་དེ་དེ་ས་དེ་རེད། ད་སབ་ཇི་མང་པོ་ར། འོ་དེ་དེ་ཁ་ལོར་ཚོས་ཡ་ལ་ཏིས་ཅིག་དེ་ཅིག་རེད། མིན་ཁོ་ནང་ལོགས་ལ་རློན་པ་འགྲོ་ར། ཏིས་འགོར་གི་རེད་ར། མེ་ཆུང་ཆུང་བྱས་ནས་ཡུན་རིང་པོ་བཞག་ན་ཏིས་ཡག་ག་ཡོད་རེད། མེ་ཆེན་པོ་བཏང་བཞག་ན་ཡང་ཆོ་མེད་རྒྱུ་ར། ནང་ལོགས་ལ་ཏིས་མ་བག་པེ་ཏིས་ཡོད་ར། འོ་དེ་གི་ཚོས་དགོས་ར་ཁོ། ཨ་ལུ་ཚོས་ཚར་རྒྱུ་ཡིན་ན་བི། འོ་དེ་གི། མེ་ཆུང་ཆུང་བྱས་ནས་ཡུན་རིང་པོ་བཞག་གི་ར། དེ་དེ་ནང་ལོགས་ཡང་ཚོས་གི་རེད། དུས་ཚོད་ཡང་འགོར་གི་རེད། ཨ་མ་དུས་ཚོད་ཞེ་པོ་འགོར་གི་འདུག་དེ་ཡ། སྔ་མོ་ང་བག་ལེབ་བཟོས་བཞག་གོ་བསམ་སྟ་སྙིང་རྗེ། ད་སངས་རྒྱས་ཨ་ཕ་དང་སྙིང་རྗེ་ཁོ་རང་གཉིས་ཞག་དང་བག་ལེབ་བག་ལེབ་ཡ་ལ་བསམ་སྙིང་རྗེ་ཉོབ་སོང་ར། འོ་དེ་གི་དེ་ངེད་ཀྱི་དེ་བཟོས་བཞག་ཡིན་པ། ང་ཞག་དང་བག་ལེབ་ད་ཟ་ཡི་མེད་ད། ཡིན་ན་ཡང་ད་དེ་འདྲའི་འགྲངས་དེ་དེ་ཡུན་རིང་པོ་བཟོས་མེད་ར། ག་ཅི་ན་ལ་དྭགས་ལ་མང་སེ་བཟོས་ནས་ཟ་གི་ཡོད་ང་དེ། ག་ཅི་ན་ལ་དྭགས་ལ་ང་ཡང་མ་ཆེ་དེ་འགྲོ་གི་མེད་སྙིང་རྗེ། པཱ་ལགས་ཡང་མཉམ་དུ་མེད་ན་མཉམ་དུ་མེད་རེད། ཡོད་དུས་སྐབས་སུ་ཡང་ཆུ་ཊི་ལ་ར་བ་ཞེ་དྲག་འགྲོ་གི་མེད་ར། ནི་དུས་ལ་དུས་ཚོད་མང་པོ་འགོར་གི་འདུག་འོ་དེ། ལ་དྭགས་ལ་མ་བཟོས་ནས་ཟ་གི་མེད། ངས་ཁ་སང་ཡུན་རིང་པོ་བཟོས་མེད། ད་ང་ཧོབ་ཐོག་ལ་དྲན་ས་དེ་ངས་བཟོས་བཞག་ཡིན་པ། སྐྱེས་པ་ཨིན་དྲི་ན་ས་ད་ང་། ད་དེ་ང་ཚོ་དེ་སྐྱོ་ལེབ་ལེབ་མེད་ར། དེ་མཛེས་ཏོག་གི་ཡོད་ཆེ། དེ་ག་འདྲས་ཡག་པོ་ཆགས་ཤིག་འདུག་མེ་ཆུང་ཆུང་བྱས་ནས་བཞག་རེད། ད་དེ་གཅིག་གྲ་སྒྲིག་བྱས་ཚར་རེད་དོ། གཅིག་གྲ་སྒྲིག་བྱས་ཚར་རེད། དེ་ད་བྷི་རེག་ཕ་སི་ཟ། ཡང་དེ་རིང་གཟའ་ཉི་མ་ར། ཡང་ང་འགྲོ་དགོས་རེད། ང་ད་བཟོས་ཀྱང་བསྡད་ཡོད་རེད། འོ་དེ་གི་ད་ཚར་ས་མ་རེད། ང་ཨའུཊ་པ་སི་འགྲོ་དགོས་ཡ། ང་བ་ཛར་འགྲོ་དགོས་ཡ། འོ་དེ་གི་པཱ་ལགས་སངས་རྒྱས་ཨ་ཕ་གི་ཚར་རྒྱུ་དེ་ཁྱེར་ཤོག་ལབ། ད་ཚར་རྒྱུ་དེ་ཟ། དེ་དེ་ཚར་རྒྱུ་ཚར་རྒྱུ་བྱེད་ཀྱི་ར། ཟ་ཡི་ཟ་བྱེད་གོ། འོ་དེ་ད་ཚར་ཚར་རྒྱུ་དེ་ར། དང་པོ་ཟ། དེ་འགྲོ་བཞག་གོ་བསམ། ཨ་ནི་བཞག་བཞག་དུས་ཚོད་མང་པོ་འགོར་གྱི་འདུག་ཡ། འདི་ཉོབ་དྲགས། དེ་གི་མ་བཟོས་ཏག་ཏག་ཡིན་ར། ཨེ་འདྲ་སྔ་པོ་ལངས་ནས་ད་འདི་ལེ་ཊི་ཆགས། དེ་ངས་ཁ་སང་ཉོས་ཡོད་ད། གཅིག་ག་གཅིག་གཅིག་ཕི་རི་ལས་དེ་གཅིག་མཉམ་གཅིག་ཕི་རི་རག་རྒྱུ་དེ། Show yourself more love ལབ་ནས་འདི་ད། ང་འདི་གཉིས་ལ་ང་ཅི་དོ་སྣང་སྤྲད་མེད་ར། ང་ཨིན་སི་ཊ་གྷ་རམ་ལ་རིལ་ནང་ལ་མི་གཅིག་གིས་མི་དེ་འདྲའི་ཀོ་མེན་ཊི་བྲིས་འདུག་ར། Lost my life ལབ་ནས་ཡ། Lost life ལབ་ནས་ཡ། ད་ཊི་ཤར་ཊི་ལ་ག་རེ་བྲིས་ཤག་ལབ་ནས་ཀོ་མེན་ཊི་སླེབས་ཡོང་འདུག་ར། དེ་ཤུལ་ལ་ང་ཏིས་ཡི་གེ་འགྲོ་ལ་ཏིས་དོ་སྣང་སྤྲད་ཡ། ཁ་ལ་ཁ་ལ་ལ་དེ་ཤ་ཡ་ཡ་ལོ་ཉོ་ན་ཡ་ཡ་ཡ། ད་ང་ཚོ་འགྲོ་ཡ་རེད། ཁོ་ར་ལ་ཚེ་ཞོགས་ཀས་ནས་ཡ་བཀྲ་ཤིས་བདེ་ལེགས་དང་པོ་ར་ཛུ་མ་ལ། ད་ཡང་འགྲོ་དེ་ཨའུཊ་པ་སི་ལ། དེ་རིང་འདི་རེད་ག་རེ། ཨ་ཅེ་ཨ་ཅེ་ཅི་ཉོ་ཅེ་ན། མ་མ་ཅེ། དེ་རིང་མ། འདི་རེད་ག་རེ། མ་མ་ཅེ་ཨའུཊ། མ་མ་ཅེ་ཨའུཊ། མ་མ་ཅེ་ཨའུཊ་རེད། གཟའ་ཉི་མ་ལ། པ་པ་ཅེ་ཨིན། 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 མ་མ་ཅེ་ཨའུཊ་རེད་ཟེར། ཨོའེ་ད་སྙིང་རྗེ་མོ་དེ་མི་ལ་ཡོད། དེ་དགོན་པ་རྒྱུག་ཁ་ཏན་བྱེད་ཀྱི་འདུག་ཁོང་ཚོ། དགོན་པ་གསར་པ་བཟོས་འདུག་ཁ་ཏན་བྱེད་ཀྱི་འདུག་ད་ང་ཚོ་འགྲོ་ནུ་མ། ད་ཊེམ་པོ་ལ་བསྡད་ཚེ་ང་ཚོ་ཊེམ་པོ་ལ། མོའི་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 རེ་ཞིག་सीधा में एक है तो बैठ जाओ। सीधा में एक है, बैठो इधर, ए। इधर। इधर बैठो। बैठेगा, बैठेगा, हमारा लड़की बैठेगा। མོའི་མོའི་ཨ་ཅེ་ཨ་ཅེ། མོའི་མོའི། ད་འགྲོ་དེ། དེ་ཊེམ་པོ་སི་ཊཱཊ་བྱས་སོང་འགྲོ་ཡ། མ་ལ་ད་ཞེ་བཅུག་གི་འདུག་ཨེ། ཆ་ལ། ད་ཅི་ཁྱེད་ཇ་འཐུང་ངེ་སྤྲད་ཡིན་པས། ཇ་འཐུང་ངེ་པེ་ཤ་སྤྲད་ཡིན་ས་རེད་སྐད་ཆ་ཞིག་སྤྲད་ཡིན། སུའི་ཙར་ལན་ལ། ཡུ་རོ་བསྐུར་དགོས་ལ། དེ་ཅི་ཆེ་ཡུ་རོ་མང་སེ་བསྐུར་ལ་ལོ། དང་པོ་འགྲོ་བའི་གང་རྒྱབ་འདུག་ཨེ་འདྲ་ཅི་ར་པེ་ཤ་ཏོག་ཙམ་བླུགས་པས་དེ་པས། གང་རྒྱབ་འདུག་གང་གང་ཨ་བསམ་ལ་གང་། གྲང་མོ་འདུག་ད་ཚོ་རླུང་བུ་གི་ཡ་ཕྱི་ལོགས་གྲང་མོ་འདུག་ཉི་མ་ཤར་མི་འདུག་ཨ་ཅེ་དབྱངས་ཅན། ཨ་ཡ་ཨ་ཅེ་དབྱངས་ཅན། ཨ་ཅེ་དབྱངས་ཅན་ཨ་ཚོ་ངོ་ཚ་ཅིག་འདུག་ཨ་མ་ཅེ་ཨ་ཁྲོ། ཇ་ཤིང་ཏོག་དང་ཇ་པུ་ར་བཀོག་ཚར་ཤག་ཇ་པུ་ར་བཀོག་ཚར་ཤག་མོའི་མོའི། ད་KFC་སླེབས་འགྲོ་འདུག་भैया, आगे रोकना। थोड़ा, थोड़ा आगे। बस, रोक दो अभी आराम से यहीं पे। Chair, chair, खाली टेंट चेयर। हाँ, पेंडुलम भी छे सचते। भैया, हम जाएगा। भैया, हम जाएगा। Then, then, भैया, हम जाएगा, हाँ। बाय, ये पैसा देगा, ये पीछे वाला। ད་དེ་རྗེས་རེད། དེ་རྗེས་རེད། ཨ་ར་ཀེ་པ་མ། ད་མོ་ཊ་མང་པོ་འདུག་ད་འགྲོ་བཅུག་མི་འདུག་དཀོན་མཆོག་གསུམ། དེ་ད་རྗེས་རེད། པུ་ར་ཆེ་ས་ཤུ་ཅི་ད། མི་འགྲོ་ཟེར་བསྡད་ཤག་ད་ལྟ་འདིར་འགྲོ་དེ། ཕྲུ་གུ་ག་ཅི་འདིར་འགྲོ། ཨོ་བེ་བི་ག་ཅི་ལྟ་ག་འགྲོ་མེད་བེ་བི་ར། གཞན་པ་གས་ཉོ་དགོས་མེད། བེ་བི་ཇུ་ཏ་མ་གཏོགས། མོ་ཡི་མོ་ཡི་ཚོང་ཁང་ལ་མི་ཁོ་ར་མི་འདུག་ར་ང་ཚོ་དང་ཤོག་རྒྱུག་ལ་ས་ནི་ཁོང་ཚོ་གི་སྒོ་ཕྱེ་ངེས། མཛེས་ན་གི་མཛེས་ན་གི། ནང་ལོགས་དྲོ་པོ་ད། ང་ཇུ་ཏ་དང་འདི་དང་ཕ་ཇུ་ས་ལས་ཡོད་ན་ཕྲུ་གུ་ག་ཇུ་ཏ་དང་ཇུ་ཏ་མིན། བེ་བི་སངས་རྒྱས་ལ་ར། ཨ་མ་ཨི་སི་ཊོར་ཨ་མ་ཨི་སི་ཊོར་གི་ཕྱུ་པ་རྫིག་པོ་ཞིག་བསྐུར་ས་འདི་མཉམ་ལ་ཡ་བུཊ་རྫིག་པོ་ཅིག་བཏགས་དགོས་བསམ་སོང་ནི་རེད་ལེན་པོ་ཅིག་ར། ལོ་གསར་ལ་གོན་ཡ་ལ། ལྟ་བ་དང་། དེ་ཚོ་ནང་དེ་དབུ་མེད་བུཊ་དེ་འདྲ་ད་ཡོད་ས་མི་འདུག་ད་ཕྲུ་གུ་ཆུང་ཆུང་གི། བུ་མོ་ག་ཅིག་ད་མ་འདྲེ་སྙིང་རྗེ་མོ་ད། ཐོ་བ་རྫ་ཡིན་པ་དབུགས་ས་ག་ཅི་ན། བདུད་རྩི་མེད་རིན་ཆེན་ང་ཚོ་ཤར་ཤར་འགྲོ་དགོས་བསམ་ས། ཡང་སངས་རྒྱས་པ་ལ་ཡང་ཚུར་གསུམ་པ་ལ་འགྲོ་འོས་ལ་ས། ལོ་གསར་ལ་ཇ་མ་ཤོར། ལོ་གསར་ད་ཚར་གཅིག་གཉིས་ད་ཤོར་དགོས། དེ་ལ་བུཊ་རག་མ་སོང་། ད་ང་ཚོ་ཊེན་ཊི་ལ་འགྲོ་ནི་ད་ཡིན། ཁོ་རང་ཚོ་བི་དེ་དུག་ལོག་ནང་འགྲོ་མ་སོང་ལ། ཟེར་ན་རྒྱ། གང་རྒྱ་ཡི་འདུག་ཝེ། གྲང་མོ་འདུག་ད་ཡང་ཉི་མ་ཤར་ཁག་སེ་འདུག་དེ་རིང་ཡོད། ད་དེ་ཊེན་ཊི་ལ་བུཊ་ལྟ་ག་འགྲོ་ཡིན། ཁོང་ཚོ་དུག་ལོག་ཕ་གི་ལ་ཡ་ཡག་པོ་མི་འདུག་ཅོ་ཡ། མིན་སི་ཨོ་ཕར་སོ་ཡ་མི་འདུག་ར། ང་ཚོ་ར་པེན་ཌུ་ལམ་དང་ཊེན་སི་གཉིས་ཀ་ལ་འགྲོ་ཡི་ར། ག་རེ་ཀུཆ་ར་མ་སུ་གཅིག་ནང་འགྲོ་མ་སི་ར། མོ་ཡ་ཉོ་མ་སི། མོ་ཡ་ཉོ་མ་སི། ང་ཡ་ཉོ་མེད། ཨ་ཅག་ཚེ་རིང་ཡ་ཉོ་མ་སི། ད་KFC་ལ་སླེབས་ཏེ་KFC་ཟ་ག་ཟ་ཡ་མེད་པེག་ཁྲིད་ནས་ཁྱི་འདྲ་ཡིན། དུས་ཚོད་མི་འདུག་ཡང་ཤ་ཤ་འགྲོ་འོ་ར་ཡང་། དེ་སླེབས་པའི་ཁོ་རང་ལ་ཀམ་སེ་ཀམ་སྐར་མ་40་འགོར་སོང་ང་ཚོ། ཨ་ཅག་ཚེ་རིང་། ཨ་ཅག་དབྱངས་ཅན་གྱི་པེ་ཤ་ངས་སྤྲད་ཤག་གོ་ཡང་ཕར་དྲུག་ལ་པེ་ཤ་ངས་སྤྲད་ཤག་གོ་སྤྲད་ཡོད་ད། ད་དེ་ནི་ནོར་མལ་གྱོན་ཡས་ལ་ཅ་པལ་དེ་དེ་ཉོ་ཡིན་ང་ཚོ། ནོར་མལ་ལེན་རེད་དེ་ལ་ཡ་གོང་ཁེ་བོ་ཅིག་ཉོ་ཡིན། གོང་ཆེན་པོ་ཆེན་པོ་ག་ཅིག་འོ་ར་ཕྱི་ལོགས་ལ་ཡིན་རེད་ཏིས་དེ་ལ་འོ་དེ་ཉོ་ཡིན་པ། ད་ང་ཚོ་འགྲོ་དེ་ཏོ་ད་ཅ་ལག་མང་ལོས། ང་ཚོ་དེ་བར་གར་དང་ཅ་པལ་ཉོ་ཡིན། ད་དེ་ངའི་མིག་ཤེལ་ཕ་རེམ་སངས་རྒྱས་ཀྱི་ལྕགས་ཟ་ཁ་སང་ང་པིག་ཅར་ལྟ་དུས་སྙིང་རྗེ་འོ་འདུག་གར་ནི་ལྟ་གོ་ར་ད་སྙིང་རྗེ་པ་ལ་གི་ཡ་གཟུགས་པོ་འདུག་ལ་ནི་ད་མིག་ཤེལ་ཕ་རེམ་འདི་བརྗེ་པོ་རྒྱབ་ག་འགྲོ་ཡ་ཡིན། དེ་འགྲམ་འདི་ལ་ཡོད་བསམ་སོང་མིག་ཤེལ་ག་ཅེ་ཚོང་ཁང་འདི་ཡ་བ་བར་རེ་ཞིག་ནི། དེ་ལ་མིག་ཤེལ་ཕ་རེམ་ཅིག་གར་གོ་མིག་ཤེལ་ཕ་རེམ། अंकल, इसका फ्रेम चेंज करना है। शीशा यही रहेगा। एकदम सेम डिजाइन का तो मिलना मुश्किल है ना। आप दिखा दो ना इसका, same. Same same design. ཡིན་ན་ལ་འདུག་ལོ། སི་ཊོག་མན་པ་སི་ཊོག་རྙིང་པ་ལྷག་རྒྱུ་དེ་འདྲ་ཡོད། འདི་ལྟ་ག་འགྲོ་ཡ་ཡིན། འདི་ཡང་ཚོང་ཁང་དེ་བཀྲམ་གྱི་མ་རེད། སོ་སོ་ནང་ལ་ཡོད་རེད་ཟེར། རྡོ་བོ་ཁ་ཕྱེ་ག་འགྲོ་ཡ་རེད། མིན་ཁ་ད་ཕྱེ་གི་ཡོད་ན་ཧ་གོ་མ་སོང་། ལྟ་ག་འགྲོ་ཡ་རེད་ར། དེ་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོ། དེ་ས་ཆ་ཨེ་འདྲ་ཞིག་འདུག་དེ་མན་དིར་ཀོ་རོ་སི་ནི་ཤོ་ལ་མན་དིར་ཀོ་དེ་དོ་ཡ། ཏོ་ཏོ་ཏོ། ཞིམ་པོ་ཅིག་ཁྱེར་ཡོང་སི། ཏོ་ད་རྫ་མ་དང་པི་གི་བེག་དང་པེ་ཤ་བླུགས་ས་རྫ་མ་གི་པོ་གསར་པ་གསར་པ་བཟོས་ཡིན་ཤག་ཞིག་གི། སྙིང་རྗེ་ལེ། ཏོ་ཏོ་གོལ་ཌན་ཀ་ལར་ག་ཅིག་པ། སྙིང་རྗེ་ཞིག་ཏོ། སྙིང་རྗེ། འདྲེ་རེ་ཤི་དེ་ལ། ད་ང་ཚོ་ལམ་ཁ་ཤིང་གོ་མར་ད་སྙིང་རྗེ་ཡོན་དེ་མི་དེ་ལ་ཕོན་བཏང་ཡིན་པ་དེ་བེད་ཁོ་རང་ཨེན་ཌིང་ལ་ཤོག་ཟེར་འོ་དེ་ད་འགྲོ་དེ། ད་ཁོང་ཚོ་ད་ཤར་ཤར་གོམ་པ་རྒྱབ་ལང་མེད་རེད་ཡ་ང་། ཝེ་ཤར་ཤར་ཤོག་ཝེ། ཡ་ཨ་ཙི་ནི་མཇུག་ཤ་ལེ་ད། ཚར་པ་ར་ཟེར་ད་པུ་ར་པི་འགྲོ་གི་འདུག་ད། ཞོགས་ཀས་ད་དྲང་ང་ལ་འོ། མ་རེད་ཤ་ད་ད་ཅི་ཞོགས་ཀས་དྲང་གི་འདུག་ལ་ས། ད་ཚ་བ་ཚིག་གི་འདུག་འོ་འདི་ལ་ཡེ། སྙིང་རྗེ་ཨ་ཙི་རིང་ད་ད་ཡ་མེད་སྙིང་རྗེ། ཡུ་ཊུབ་ན་བླུག་ག་རེད་ད་ཧ་གོ་རེད་ད་ད་འདི་རྐང་ཚུགས་ནི་སྙིང་རྗེ། ཁ་ཤས་ཡིན་ཚེ་ན་ཚ་ཉོག་ཅིག་ད་མེད་རེད་ཡ་ང་། ག་འདི་བླུག་ན་ཁྱད་པར་ཁོ་ར་མེད། མིང་ལ་སུ་ར་ཞིག་ཟེར་སུ་ར་ཞིག་དེ་ལ་ངའི་སྙིང་རྗེ། དེ་ས་ཨེ་འདྲ་རེ་ཞིག་འདུག་གོ་འདུག་ས་ཆ་ཆུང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 ་། ཕལ་ཆེར་གེག་ནག་པོ་འདི་ཡིན་ས་འདྲ། རྩིག་པ་ད་ལྗང་ཁུ་དེ་ལ་ཡིན་འདུག་ཨ་ནི། པར་པལ་འདུག་ལྗང་ཁུ་འདུག་གེག་ནག་པོ་ཅིག་ག་བ་འདུག་དེ་ལ། འདི་རེད་དེ། ཕལ་ཆེར་འདི་ཡིན་ས་འདྲ། དེ་ཉོ་ཚར་ཡིན་KFC། དེ་མེ་ན་ལ་ཇ་ཀེཊ་ག་རག་སོང་། མེ་ན་ལ་ཇ་ཀེཊ་ག་རག་སོང་། ང་མེད་རེ་ཤི་རེ་ཤི། འདི་པིང་ཅིག་དང་བླུ་དང་ཡུ་ནི་ཀློ་རེད་འདུག་ད་ལོ། སྙིང་རྗེ་ཨེ་འདྲ་རེད་ཤག་བེད་ཁོ་རང་རྙིང་པ་ཨེ་འདྲ་མར་ཤག་ཡག་པོ་འདུག་ར། སྒོར་མོ་1500་ལ་ཇ་ཀེཊ་བཞི་ཉོ་ཡིན། ཇ་ཀེཊ་དེ་འདྲ་ཡག་པོ་རག་སོང་། ཆ་འགྲོ་སེལ་སེལ། སྙིང་རྗེ། ཁྱོ་ག་གི་གླ་ཆ་གང་བདེ་གོ་ར་སྙིང་རྗེ། ཆ་འགྲོ་མ་ཉོ་ན་ད་ག་རེ་ཉོ་བ་ད། སེ་མོ་སེ་ཡིན་སྙིང་རྗེ། མཚམས་མཚམས་ཆ་འགྲོ་ལ་ཡག་པོ་རག་གི་འདུག་འོ་དེ་གི་ཉོ་ག་ལེ་ཡིན་ང་ཚོ། ང་ཚོ་ཆ་འགྲོ་བ་ལ་རེད་མ་ཤི་ནི་ཁོ་ར། ར་ཙི་རི། ད་དེ་ང་ཚོ་ད་ལོག་འགྲོ་དགོས་རེད། ཨ་ནམ་བར་ལ་ཡོད། ཨ་ནམ་བར་འགྲོ། ཧར་ནམ་པ་ལ་ཏིས་སྐུ་འདེར། ད་དེ་ལོག་ཡོང་དུས་དེ་ནི་རྗེ་ཁོང་ཚོ་ཨུབ་ག་ཏན་རེད་འདུག་ལ་ས་ཤོག་གི། འཚང་ཁ་ཞེ་པོ་འདུག་ར། ཨ་མ་མ་མ་དེ་སྐབས་སུ། དེ་ང་ཚོ་མགྱོགས་པོ་མ་འགྲོ་ན་ར་ལམ་ཁ་བན་ཆགས་འགྲོ་རེད་ལ་ཟེར་ར། དེ་ང་ཚོ་གང་ལ་ཐུག་ཐུག་ཐུག་ཤེས་ཡིན་ར། འོ་དེ་གི་ད། ཨ་ཡོ་ད་དེ་ལ་ཚོ་ད་པུ་ལིས་ནས་ཕྱིན་ནས་པུ་ར་དཀྲུག་མཁན་མང་པོ་འདུག་ཁོང་ཚོ་དགོན་པ་རྒྱ་གར་གྱི་དགོན་པ་གསར་པ་བཟོས། ཨ་ནི་ཁོང་ཚོ་ཡང་དགོན་པ་ལ་ལྷ་བཞེངས་དགོས་ར། ད་ལྷ་བཞེངས་ཡས་ལ་ཡང་དེ་ཨུབ་ག་ཏན་འགྲོ་བྱེད་ཀྱི་འདུག་ཡ། རྒྱ་ང་ཚོ་ཡིན་བྱེད་དགོས་ར། འོ་དེ་འགྲོ་ཁོང་ཚོ་ཡང་ད་འདྲི་འདུག་ར། དེ་ག་ནེ་ཤ་ཁོང་ཚོ་ལ་ན་ག་ནེ་ཤ་ག་ཅིག་མུར་ཏི་ཨུབ་ག་ཏན་བྱེད་ཡིན་རེད་འགྲོ་ཅིག་ལ་ཟེར་ར། ཡིན་ནའི་སྐད་རྒྱག་ཀོ་ཤྲི་རམ་ཤྲི་རམ་རེད་འདུག་གི་འདུག་ད་གང་ད་གོ་ཚུ་མ་ཟེར་ཡིན་ནའི་ཨུབ་ག་ཏན་ད་རེད་ལ་ཟེར། ཨེ་འདྲ་འཚང་ཁ་འདུག་ལོག་ཡོང་འདུག་ད་མ་ད་ཨེ་འདྲ་ཞིག་ང་ཚོ་ཡོད་ལོག་ཡོང་འདུག་ཐེ་རེ་མེ་རེ་ཅིག་ང་ཚོ་ཐར་སོང་འཚང་ཁ་ཨེ་རིག་ཤ་ཡོད། ས་བ་རི། ཨུབ་ག་ཏན་ཟ་ནི་ཡིན་ན་དེ་རིང་ག་ཅི་ནས་འདི་འཚང་ཁ་ཚ་བོ་བྱུང་། མ་འདི་ལེན་ག་འགྲོ་ཟེར། སྐུ་ལེན་ག་འགྲོ་ལ་ད། མུར་ཏི་ལེན་ག་འགྲོ་ཡོད་ཟེར་ཁོང་ཚོ་གི་མུར་ཏི། ཁོང་ཚོ་གི་རམ་དང་དེ་འདྲ་ལ་རྒྱ་གར་སྐད་ནས་ཁོང་ཚོ་མུར་ཏི་ལབ་ཀྱི་འདུག་ང་ཚོ་ཡང་སྐུ་ལབ་ཀྱི་རེད་བ། ཐེབས་ཆ་ཅིག་ལས་ཀ་ཚ་ལོ་སྡོད་དེ། ཨིན་ཇི་ཨ་ཅག་ཚེ་རིང་ང་ནི་ད་དོ་ཤི་ན་ཚ་ཤི་འགྲོ་གི་འདུག་ཐག་རིང་པོ་ཤ་གི་འདུག་མ་རེད། ཐག་འགྲམ་ནས་ཡོད། འགྲམ་པ་འགྲམ་ནས་ཤི་ན་ཚ་ཤི་འགྲོ་གི་འདུག་ཐག་རིང་པོ་ཤ་གི་འདུག་ངའི་འགྲམ་པ་མ་ལུས། ངའི་ཡི་གེ་ཅི་འདུག་ཕྲུ་གུ་ཉེས་པ་ཉོ་ག་ལེ་ལེ་ད། དེ་ནས་ང་ཚོ་གླིང་ག་རེ་གླིང་ག་ལེ་ཡོང་གི་རེད། ད་དེ་ལ་སྒུག་ཕྲུ་གུ་རྔན་པ་ཉོ་སྒུག་དེ་རེད། འགྲོ་ར་ཕྲུ་གུ་རྔན་པ་ཅིག་ཉོ་ལོ་འདྲ་ཡིན། ང་མིག་ཤེལ་ཕྲེང་ཁ་སང་བེ་བི་སངས་རྒྱས་ཀྱི་ལྕགས་སྟ། ད་དེ་རིང་ཏིས་ག་རེ་འདའ་ར་དེ་ཆུང་ཆུང་འགྲོ་ཅིག་ཁྲ། ཡ་ད་དེ་རིང་ག་ཅིག་བི་ཌིའོ་ད་ག་རང་ཡིན། ནང་ལ་འབྱོར་ཚར་ཡིན་པ་ང་། དེ་སངས་རྒྱས་ཚེ་རིང་ཉལ་ཚར་ཞིག་ཉལ་དེ་སངས་ཚེ་རིང་ཡ། དེ་ད་ག་རང་ཡིན། ཚང་མ་ལོ་ལ་ལ་མི་སྐྱོ།